ཡ། ཁྱོད་དེ་སླེབས་དགོས་རྒྱུ་མཚན་གང་ཡིན་ན། རིན་པོ་ཆེ་ལགས། ང་ཉི་མ་ཁ་ཤས་ཅིག་ལ་ཡིག་ཚད་ཆེན་པོ་ཞེ་པོ་ཅིག་སླེབས་ཡོད། དེ་ཆེད་དུ་ང་དཀའ་ལས། གསུངས་དང་གསུངས་དང་ཁྱོད་རང་གསུངས་དང་། དེ་བྱས་ནས་ངས་ལོ་མང་པོ་ཅིག་སློབ་སྦྱོང་བྱས་དཀའ་ལས་བརྒྱབ། ཡིན་ན་ཡང་། ཡིན་ན་ཡང་སེམས་ནང་སེམས་ཁྲལ་ཞེ་པོ་ཅིག་སླེབས་ཡོད་འདུག་རིན་པོ་ཆེ། གལ་སྲིད་ངས་ཡིག་ཚད་དེ་མ་འཕྲོད་ན། ད་ངས་ད་ལྟ་བར་དུ་དཀའ་ལས་རྒྱག་རྒྱུ་དེ་ཚང་མ་བེད་སྤྱོད་མེད་མཁན་ཆགས་ཀྱི་འདུག་ད་རིན་པོ་ཆེ་ལ་ག་རེ་བྱེད་དགོས་རེད་ང་། ཨོ། སེམས་ཁྲལ་ཁྱོན་ནས་མ་བྱེད་ཨ། ད་ཁྱོད་རང་དོན་དག་དེ་སྒྲུབ་དགོས་ན། ཁྱོད་རང་སྒྲུབ་དགོས་ཡ་གལ་ཆེན་པོ་ཅིག་ཡོད་རེད་ད། ག་རེ་སྒྲུབ་དགོས་རེད། འཇམ་དབྱངས། ལགས་རིན་པོ་ཆེ། ཁྱོད་བླ་མེད། རྗེ་བཙུན་འཇམ་པའི་དབྱངས་ལགས་ཡིན། ཡ། ནམ་རྒྱུན་ཁྱོད་རང་ག་རེ་སྒྲུབ་ཀྱི་ཡོད། སྒྲོལ་མ། སྒྲོལ་མ། ལགས་རིན་པོ་ཆེ་སྐད་བཏང་ཡོད། ཁྱོད་བླ་མེད། རྗེ་བཙུན་སྒྲོལ་མ་ལགས་ཡིན། སུ་ལ་ལབ་ཡིན། ཁོང་། པད་མ་འབྱུང་གནས། མེད། ཁྱོད་མིང་ག་རེ་རེད། ངའི་མིང་པད་མ་འབྱུང་གནས་རེད། ཨ་ལས། དེ་གཞན་པ་ག་རེ་སྒྲུབ་ཀྱི་ཡོད་ཁྱོད་རང་། པད་མ་འབྱུང་གནས། མེད། གཞན་པ་ག་རེ་སྒྲུབ་ཀྱི་ཡོད་ལགས། ཨོ། གུ་རུ་པད་མ་འབྱུང་གནས། ཨ་ལས། དེ་གཞན་པ་ག་རེ་སྒྲུབ་ཀྱི་ཡོད། ཨོ། མགོན་པོ། ཨོ། ཆོས་སྐྱོང་སྲུང་མ་མགོན་པོ་སྒྲུབ་ཀྱི་ཡོད། ཡ། ད་དེ་ཚོ་ནང་བཞིན་དེ་འཇམ་དབྱངས་སྒྲུབ་དགོས་རེད་ད། ལགས། ང་ག་སྒྲུབ་དགོས་རེད། ཁྱོད་བླ་མེད། འཇམ་དབྱངས་སྒྲུབ་དགོས་རེད་ད་ལགས། ལགས། ང་ག་སྒྲུབ་དགོས་རེད། ཡ། ཁྱོད་འཇམ་དབྱངས་ག་དུས་བྱས། ཁྱོད་རང་སྒྲོལ་མ་ཡིན་པ། ངའི་མིང་འཇམ་དབྱངས་སྒྲོལ་མ་རེད། འཇམ་དབྱངས་སྒྲོལ་མ། ཨོ། འཇམ་དབྱངས་སྒྲུབ་དགོས་རེད། སྒྲོལ་མ་སྒྲུབ་དགོས་རེད། མ་རེད། པད་མ་འབྱུང་གནས། ཨ་ལས། པད་མ་འབྱུང་གནས་ད་སྒྲུབ་ཀྱི་ཡོད། མ་རེད་མ་རེད་མ་རེད། གུ་རུ་པད་མ་འབྱུང་གནས་ལབ་མེད་ད། འཇམ་དབྱངས། ལགས། འཕགས་པ་རྗེ་བཙུན་འཇམ་པའི་དབྱངས་ལགས་ཡིན། ག་རེ་དེ་གཉིས། ཁྱོད་གཉིས་ཕར་རྒྱུགས་ཤོག་ཨ་ཙི། ཡ། ད་ཁྱོད་རང་འཇམ་པའི་དབྱངས་ཀྱི་གཟུངས་སྔགས་ཨོཾ་ཨ་ར་པ་ཙ་ན་དེ་ཡག་པོ་བྱས་ནས་བསགས། གསོལ་བ་སྨོན་ལམ་ཡག་པོ་བྱས་ནས་རྒྱབ་ཤོག་ཨ། ཨ་ནི་ངས་དེ་ནས་སྨོན་ལམ་ཡག་ཐག་ཆོད་ཅིག་རྒྱག་ཧ་གོ་སོང་ཨ། སེམས་ཁྲལ་ཁྱོན་བྱེད་དགོས་མ་རེད། དོན་དག་ཆ་ཚང་འགྲུབ་འགྲོ་གི་རེད་ད། དངོས་གནས། ཨོ་རེད་ད། ཨོ་ཝེ། རྒྱལ་མཚན། ཨོ་སང་ཉིན་ཡོད་ཨ། རོགས་པ་ཚོ་གང་ས་ཁྲིད་ཤོག་མོག་མོག་ཐུག་པ་མཆོད་མེ། ཨོ། ལག་པའི་ཁྱེར་ཁྲོམ་མ་བྱེད་ཨ། ཡིག་ཚད། སེམས་ཁྲལ་ཅན་མ་བྱེད། ཡིག་ཚད་ད་རྒྱལ་ས་ཀྱང་རྒྱ་ཁྲོད། ཡིག་ཚད་འཕྲོད་མི་འདུག་ཁྱོད་ཐུག་ས་ངའི་ཡིག་ཚད་འཕྲོད་མ་སོང་། དེ་ཤོག་ང་མ་ཆོ་མེད་ཀྱི། དེ་ཤོག་ངས་སྔགས་བསགས་ལས་མཉམ་དུ་སློབ་སྦྱོང་མ་བྱེད་དེ་འདྲའི་ག་དུས་ལ། ཁྱོད་ལ་སྨོན་ལམ་ཡག་ཐག་ཆོད་རྒྱག་དགོས་ལབ་སོང་ཨ་ནི། ཡ། ཚང་མ་ངས་བྱས་ན་ག་བ་ཡོང་གི་རེད། ཁྱོད་རང་ངོས་ནས་ཤུགས་རྒྱག་དགོས་རེད་བ། ཡ། པད་མ་འབྱུང་གནས་རྒྱུགས་ཤོག་ང་ཤུགས་རྒྱག་ཨེ། ང་རང་ཆོག་པོ་ཞིག་འཇོན་གོ་བ་མ་རེད། ང་ཚོ་ཡོང་གོ་བ་མ་རེད། དེ་ཅི་ང་ཆོ་ད་ལས་རོགས་དེ་ནི། ཨ་ཙི། གུ་རུ་པད་མ་འབྱུང་གནས་འདི་ལ་མེད་ད། དེ་པད་མ་འབྱུང་གནས་ཁུ་སིམ་ཁོ། ལྐུགས་པ་ད་ང་རེད། བླ་མ་ཆོ་རོགས་ལ་ཡིད་ཆེས་བྱས་ནས་སེམས་ཁྲལ་མ་བྱེད་ལ། ཡིག་ཚད་འཕྲོད་འགྲོ་རེད་ལ། སྒྲུབ་ཡ་ཆོ་མེད་ཆོ་དེ་ཅི་ཞིག་གས། སྒྲུབ་ཡ་ཆོ་མེད་རྒྱུ་མ་རེད་ད། སྒྲུབ་ཡ་དེ་ག་རེ་ཧ་གོ་གི་ཡོད། འཇམ་དབྱངས་སྔགས། ལགས་སོ་རིན་པོ་ཆེ། ལྐུགས་པ། ངས་ཁྱོད་སྔགས་ལབ་མེད་ད། དེ་ཤོག་ང་མ་ཆོ་མེད། དེ་ཤོག་ཁྱེད་ཚོ་ཁོ་འཇམ་པའི་དབྱངས་སྔགས་སྒྲུབ་སོང་རེད་མི་ག་རེ་བྱས་ནས་དོན་དག་མ་རེད། སྤྱིར་བཏང་ང་རང་ཚོ་སོ་སོའི་མི་ཚེ་ནང་གནས་སྐབས་ཀྱི་ལེགས་བྱས་དང་གནས་སྐབས་ཀྱི་དོན་སྒྲུབ་ཡ། སོ་སོ་ལྷུན་གྲུབ་ཡོང་ཡ་གི་ཆེད་དུ་སངས་རྒྱས་རེད་ཟེར་ན་ད་རྗེ་བཙུན་འཇམ་པའི་དབྱངས་ཟེར་ཡ་ལ་སོགས་པ་ཁོ་རང་ཚོ་གི་ཕྱི་ལུགས་ཀྱི་ལྷ་བཟོ་འདྲ་ཅིག་སོ་སོ་དཀའ་ལས་གང་ཡང་མ་བརྒྱབ་པར་ཁོ་རང་ཚོ་ནུས་པ་སྤྲད་ཡོང་གི་རེད་དྲན་ནས་ཅིག་གསོལ་སྨོན་ལམ་རྐྱང་རྐྱང་བཏབ་བསྡད་པ་ཡིན་ན། སོ་སོ་འདོད་པའི་དོན་འགྲུབ་ཡ་ཁག་པོ་རེད། དེ་འདྲས་བྱས་བསྡད་པ་ཡིན་ན་དེ་རང་དང་གཞན་གཉིས་ཀ་གི་ཅིག་དོན་འགྲུབ་ཡ་གི་སེམས་ཤུགས་ཡང་ཡོང་གི་མ་རེད་ལ། སེམས་ཤུགས་ཆག་ནས་དོན་འགྲུབ་ཡ་ཁག་པོ་རེད་དེ། རེད། རེད་ད། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ཡོད་རེད་ད། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་གསུངས་ཡོད་རེད། སྤྱིར་བཏང་ང་རང་ཚོ་ཅིག་བདེ་བོ་ཡོང་ཡ་གི་ཆེད་དུ་གནས་སྐབས་ཀྱི་བདེ་སྐྱིད་དང་ཅིག་གནས་སྐབས་ཀྱི་ ཅིག་ག་ཟེར་དགོས་རེད། ཅིག་ཕན་ཐོགས་ཡོང་ཡ་གི་ཆེད་དུ། ཅིག་འཇིག་རྟེན་མི་གི་འདོད་པའི་རྒྱུ་དཔལ་འབྱོར་རེད། ཅིག་ཐོབ་གོ་ས་རག་ཡ། ཕར་ཚུར་འཆམ་འཆམ་འགྲོ་ཡ། ཕན་ཚུན་ཅིག་མཛའ་བརྩེའི་འབྲེལ་བ་བཟོ་ཡ་ལ་སོགས་པ་དེ་འདྲའི་ད། དེ་འདྲའི་སྒོ་ནས་ཅིག་ཕན་ཐོགས་དང་ཅིག་གནས་སྐབས་ཀྱི་དེ་ཅིག་ཏོག་ཙམ་ཏོག་ཙམ་ད་ཡོང་སྲིད་པ་རེད་དེ། ཡིན་ན་ཡང་། ཕྱི་ལུས་ཀྱི་གནས་སྟངས་རྐྱང་རྐྱང་བསྟན་བསྡད་པ་ཡིན་ན་དེ་ལ་ཡང་སྐྱོན་ཅིག་ཡོད་རེད། སྐྱོན་ག་རེ་ཡོད་རེད་ལགས། ང་རང་ཚོ་ལ་སེམས་ཤུགས་འཕེལ་བའི་གི་ཆེད་དུ་ཕྱི་ལུས་ཀྱི་གནས་སྟངས་རྐྱང་རྐྱང་བསྟན་བསྡད་པ་ཡིན་ན། དེ་ཚོ་ཚང་མ་མི་རྟག་པའི་རང་བཞིན་རེད་བ། འགྱུར་བ་རྐྱང་རྐྱང་ཐེབས་བསྡད་ཀྱི་ཡོད་རེད། བརྟན་པོ་ཁྱོན་ནས་ཡོད་མ་རེད། བརྟན་པོ་ཁྱོན་ནས་མེད་པ་ཡིན་དུས་ང་རང་ཚོ་ལས་ཀ་དང་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་ཅིག་གང་ཅིའི་ཐོག་ནས་ངས་དེ་འདྲ་བྱེད་ཐུབ་ཀྱི་རེད་བསམ་པའི་ད་སེམས་ཤུགས་དེ་ཆག་ནས་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་ཡོད་རེད། རིན་པོ་ཆེ་ལགས། དེ་འདྲ་མ་ཡོང་བ་སོ་སོ་སེམས་ཤུགས་སྤར་ཡག་གི་ཐབས་ལམ་ག་རེ་ཡོད་རེད་ལགས། ཐབས་ཤེས་ཡོད་རེད། སྔོན་མ་བདག་ཅག་གི་སྟོན་པ་ཡིས་ང་རང་ཚོ་སོ་སོ་རང་གི་སྒྲུབ་པ་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་སོ་སོ་སེམས་ཤུགས་སྤེལ་བའི་གི་སྟོབས་དེ་ཕྱི་ལོགས་ལ་བརྟེན་པ་མ་ཡིན་པ། ང་རང་ཚོ་སོ་སོའི་ནང་ནས་བྱུང་བའི་ཐབས་ལམ་ཞིག་ལ་བརྟེན་ནས་གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་བསྐྲུན་ཐུབ་ཡ་ལ་སོགས་པ་དེ་འདྲ་མང་པོ་གསུངས་པ་དང་། དེ་ནས་དེ་འདྲའི་གི་བརྒྱུད་ནས་ང་རང་ཚོ་ཐེག་པ་ཆེན་པོ་གི་བློ་སྦྱོང་གི་ཐབས་ལམ་མང་པོ་ཞིག་གསུངས་ཡོད་རེད། འོ་དེ་ཚོའི་རིམ་པ་བརྒྱུད་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་དུས་རབས་11་ཡས་མས་ལ་བོད་དུ་ཁུར་ཡོང་ནས་ད་ལྟ་ང་རང་ཚོ་བོད་བརྒྱུད་ནང་བསྟན་ཡོངས་ལ་བེད་སྤྱོད་བཏང་ཆོག་ཆོག་ཡོད་དེ་རེད། འོ་དེ་འདྲའི་གི་བློ་སྦྱོང་གི་ཐབས་ལམ་ནང་ནས་མང་ཆེ་བ་ཡིས་ང་རང་ཚོ་ཕྱི་ཡི་རྐྱེན་ལ་མ་བརྟེན་པར་ནང་སེམས་སུ་གཞན་དོན་ཁོ་ན་ལ་དམིགས་པ་གཏད་ནས་ཉམས་ལེན་བྱེད་པའི་གི་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་སེམས་ཤུགས་དེ་སླེབས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་སྒྲུབ་དགོས་དེ་དཔེ་གལ་ཆེན་པོ་རེད་ད། ཨ་ལས་གལ་ཆེན་པོ་རེད་ད། གལ་ཆེན་པོ་རེད། དངོས་གནས་གལ་ཆེན་པོ་རེད་ད། ཨོ་གལ་ཆེན་པོ་རེད། ཁྱེད་རང་ད་ལྟ་གསུང་རྒྱུ་དེ་དངོས་གནས་སྣང་བ་འགྲོ་སོང་ད། ཕན་ཐོགས་ཡ་སྐད་ཆ་རང་རེད་ཤག་དཔེ་ཡག་པོ་གསུངས་སོང་། ག་ག་དེ་ད། འདི་ང་ལ་སྤྲད་ད། ག་རེ། ད་ལྟ་ཅིག་གསུངས་སོང་། སྟོབས་ལས་དེ་འདི་ང་ལ་སྒུག་འདུག་འདི་ཟ་འདུག་ཡ་འགྲོ་ཡོད་རེད། མ་རེད་མ་རེད། འདི་སྨན་དང་བྱི་རིལ་བཟོ་འདྲ་ཅིག་ཕར་སྤྲད་ནས་ལམ་སང་ཐོབ་ཆོག་ཆོག་དེ་རེད་མ་རེད་ད། ད་ནི་ང་དེ་སེམས་ཤུགས་སྤར་ཡ་གི་སྟོབས་དེ་ག་འདྲ་ཡོང་དགོས་རེད་དེ་ནི། དེ་ཐབས་ཤེས་ཡོད་རེད། ཐུན་མོང་དུ་ང་རང་ཚོ་སེམས་ཤུགས་འཕེལ་བ་ལ་བློ་སྦྱོང་གལ་ཆེ་ཤོས་དེ་བློ་སྦྱོང་གི་སྟོབས་ལྔ་ཟེར་ཡ་ཞིག་ཡོད་དེ་རེད། འོ་དེ་ངས་དེ་རིང་རིམ་པ་ཞུས་ནས་མར་ཞུ་གི་ཡིན། བློ་སྦྱོང་གི་སྟོབས་ལྔ་ནང་ནས་དང་པོ་དེ་འཕེན་པའི་གི་སྟོབས་དེ་སྒྲུབ་དགོས་ཡོད་རེད། འཕེན་པའི་གི་སྟོབས་ཟེར་ཡ་དེ་ཁ་ཐུག་ཞུས་བཤད་པ་ཡིན་ན་ཐག་ཆོད་པོ་ཞིག་ཅིག་བརྟན་པོ་བཟོ་ཡ་དེ། འོ་དེ་འདྲའི་སྒོ་ནས་སྒོམ་སྟངས་བྱེད་སྟངས་ཤིག་ང་རང་ཚོ་ལ་ཡོད་པའི་གི་ནུས་པ་ཕུན་སུམ་ཚོགས་པ་དེ་དག་བེད་སྤྱོད་བཏང་ཐུབ་པ་གོ་མཐར་ཕྱིན་པ་བྱེད་ཐུབ་པ། ཕ་མར་གྱུར་པའི་སེམས་ཅན་དེ་དག་ཐམས་ཅད་སྡུག་བསྔལ་ལས་བསྐྱབ་པའི་གི་ཆེད་དུ་ང་སངས་རྒྱས་དགོས་ཡོད་བསམ་པའི་སེམས་བསྐྱེད་དེ་འོ་དེ་སྒོམ་དགོས་ཡོད་རེད། འོ་དེ་འདྲ་བའི་གི་སེམས་ཤུགས་ཀྱི་འབྱུང་ཁུངས་འདྲ་བོ་དེ་ཕྱི་ཡི་དངོས་པོ་ལ་སོགས་པ་ལ་བརྟེན་ནས་བྱུང་བ་མ་ཡིན་པ། ཕྱི་ཡི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡང་ན་བླ་མ་དེ་དག་ཐམས་ཅད་ལས་ཀྱང་བྱུང་བ་མ་ཡིན་པ། ད་དེ་ག་བ་ནས་བྱུང་གི་ཡོད་རེད་ཟེར་ན། ང་རང་ཚོ་སོ་སོའི་ནང་ནས་བྱུང་གི་ཡོད་རེད། དེ་འདྲ་བའི་སྟོབས་དེ་ང་རང་ཚོས་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་བ་དེ་ཅིག་དྲན་པ་ཙམ་མ་ཡིན་པ། རང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་སྒོ་ནས་ཤུགས་འདྲ་ཅིག་མ་སོང་ན་ཅིག་སྤོབས་པ་སྐྱེས་བྱས་སེམས་གཏིང་ནས་ཚོར་བ་མྱོང་བའི་སྒོ་ནས་འོ་དེ་འདྲ་བྱེད་ཀྱི་ཡིན་ཟེར་ཡ་དེ་འོ་དེ་འདྲའི་སྒོམ་ཡ་དེ་རེད་དེ་ཡོད་རེད། འོ་དེ་འདྲའི་སྒོ་ནས་ང་རང་ཚོ་ཉིན་ལྟར་རིམ་བཞིན་ཅིག་སོ་སོའི་གི་སེམས་ཀྱི་དཀའ་ངལ་དེ་དག་ཐམས་ཅད་ཅིག་ཕྱི་རོལ་ལ་རྐྱང་རྐྱང་བསམ་བློ་བཏང་ནས་དུས་ཚོད་འཕྲོ་བརླག་མ་སོང་བ་བྱས་ནས། སོ་སོའི་སེམས་ནང་དུ་གོང་དུ་ཞུས་པ་ནང་བཞིན་ཉམས་ལེན་དང་སྒོམ་སྒྲུབ་བྱེད་ཕྱོགས་དེ་ཚོ་ཐག་བཅད་ནས་བརྟན་པོའི་སྒོ་ནས་སྒྲུབ་པ་ཉམས་ལེན་བྱས་པ་ཡིན་ན། སོ་སོའི་དཀའ་ངལ་དེ་དག་ཐམས་ཅད་ཏག་ཏག་གོ་སེལ་ཐུབ་ཀྱི་ཡོད་རེད། དེ་འདྲ་བའི་མུ་མཐུད་ནས་བྱས་པ་ཡིན་ན་དེ་ནས་བཟུང་སེམས་ཀྱི་དཀའ་ངལ་དེ་དག་ཐམས་ཅད་སེལ་བར་བྱེད་པ་ལ་སེམས་ནང་རང་ལ་བརྟེན་དགོས་ཡ་རེད་མ་གཏོགས་ཕྱི་རོལ་ལ་སོགས་པ་ཅིག་གཞན་ལ་བརྟེན་མི་དགོས་པ། སོ་སོ་རང་གི་ནུས་རྩལ་ལ་བརྟེན་པའི་སྒོ་ནས་གཞན་དོན་སྒྲུབ་ཀྱི་ཡིན། དེ་ལ་བར་ཆད་གང་ཡོད་པ་དེ་ཐམས་ཅད་སྤོང་གི་ཡིན་ཟེར་བརྟན་པོའི་ངང་ནས་སྒྲུབ་དགོས་ཀྱི་ཡོད་རེད། དཔེར་ན་ཁ་ཤས་ཤིག་གིས་སྒོམ་རྒྱག་ཡ་ཐབས་ཤེས་འདྲ་ཅིག་བཏང་ཡོང་དུས་དཀའ་ངལ་འདི་འདྲའི་འཕྲད་སྲིད་པ་རེད། མི་སུ་དང་སུ་ཡིན་ནའི་དཀའ་ལས་ཡག་པོ་བརྒྱབ། སྒོམ་ཡག་པོ་བརྒྱབ་ཐུབ་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་ཡོད་རེད་ད། དེ་ང་ཚོ་ཚང་མ་བྱེད་ཐུབ་རེད། ཧ་གོ་སོང་ཨ། ཨ་ལེ་དངོས་གནས། ཨོ་རེད་ད། ང་ཚོ་ཚང་མ་བྱེད་ཐུབ་རེད་ད། ཨ་ལེ་ངས་ཡང་བྱེད་ཐུབ་ཀྱི་རེད། ཁྱོད། ཁྱོད། ཁྱོད་བྱེད་རེད། སྒོམ་རྒྱག་ཡ་དེ་ཚོ་ཆོ་ཡོད་མ་རེད། དེ་ཚོ་བླ་མ་གྲྭ་པ་ཨ་ནེ་བྱས་ལས་ཀ་རེད། ང་ཚོ་བྱས་ན་ཁེ་བཟང་ཅི་ཡོད་མ་རེད། དུས་ཚོད་རྦད་འཕྲོ་བརླག་རེད། ཧ་གོ་སོང་། འོ་དེ་འདྲ་བའི་གི་དཀའ་ངལ་འཕྲད་པའི་སྐབས་ལ་ སོ་སོ་སེམས་ཤུགས་མ་ཆག་པའི་གི་ཐབས་ལམ་རིམ་པ་གཉིས་པ་དཀར་པོ་ས་བོན་གྱི་སྟོབས་དེ་སྒྲུབ་དགོས་དེ་གལ་ཆེན་པོ་རེད་དེ་ཡོད། ང་རང་ཚོ་མི་སུ་དང་སུ་འདྲ་ཞིག་མི་ཡིན་ན་ཡང་ཚང་མ་ལ་ཐུན་མོང་མ་ཡིན་པའི་གི་ནུས་པ་ཕུན་སུམ་ཚོགས་པ་ཞིག་ཡོད་དེ་རེད། ནུས་པ་དེ་ག་རེ་རེད་ཟེར་ན། སངས་རྒྱས་ཐུབ་པའི་གི་ས་བོན་དེ་རེད་དེ་ཡོད་རེད། དེ་ང་རང་ཚོ་རྒྱུད་ལ་ཡོད་དེ་རེད། ང་རང་ཚོ་ལ་འདོད་ཆགས་ཞེ་སྡང་ལ་སོགས་པ་དེ་དག་ཐམས་ཅད་ལ་བརྟེན་ནས་གནས་སྐབས་དཀའ་སྡུག་ག་ཚད་བྱུང་བ་ཡིན་ན་ཡང་ཚང་མ་ལ་སངས་རྒྱས་ཀྱི་ས་བོན་ཡོད་པ་དང་། ང་རང་ཚོ་གི་རང་བཞིན་ངོ་མ་དེ་སངས་རྒྱས་ཀྱི་རང་བཞིན་ཡིན་པའི་རྒྱུ་མཚན་གྱིས་དེ་ཚོ་ཚང་མ་སེལ་ཐུབ་ཀྱི་ཡོད་པ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་སེམས་ཤུགས་མ་ཆག་པ་བྱས་ནས་དེ་འདྲ་གི་ས་བོན་ཡོད་པའི་རྐྱེན་གྱིས་དཀའ་ངལ་དེ་དག་ཐམས་ཅད་ལས་ཐར་ཐུབ་པའི་གི་ནུས་པ་ཡོད་པ་ཧ་གོ་ནས་སེམས་ཤུགས་སྤེལ་བྱས་ནས་སྤོབས་པ་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་ལ་ས་བོན་དེ་ཡོད་པ་ཙམ་གྱིས་འགྲིག་གི་རེད་ཟེར་ནས་བཞག་བཞག་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད། ང་རང་ཚོའི་ས་བོན་དེ་གྲུབ་འབྲས་ཤིག་ཐོབ་པར་བྱེད་པ་ལ་སོ་སོའི་ས་བོན་དེ་བདག་པོ་ཡག་པོ་རྒྱག་ནས་དེ་ཡི་སྟེང་ན་ནི་སྦྱིན་པ་སོགས་ཉམས་ལེན་ཕུན་སུམ་ཚོགས་པ་བྱེད་པ་ལ་བརྟེན་ནས་འབྲས་བུ་ཐོབ་ཐུབ་པ་དང་འབྲས་བུ་དཀར་པོ་བཟོ་ཡ་ཞིག་ཤུགས་རྒྱག་དགོས་ཀྱི་ཡོད་རེད། དཀར་པོ་ས་བོན་ཟེར་དགོས་རྒྱུ་མཚན་དེ་དཔེར་ན་འོད་ཟེར་དཀར་པོ་ཡིས་མུན་པ་ཚང་མ་བཟློག་ཐུབ་པ་ཞེས་པ་ནང་བཞིན་ས་བོན་དཀར་པོ་དེ་ཡིས་ནང་གི་ཉོན་མོངས་པའི་གི་མུན་པ་དེ་ཚོ་ཚང་མ་སེལ་ཐུབ་པ་དེ་འདྲ་རེད་དེ་ཡོད་རེད། བྱས་ཙང་དེ་འདྲ་ཡག་པོ་བྱེད་ཐུབ་པ་ཡིན་ན་ཕྱི་གི་བར་ཆད་ག་ཚད་འཕྲད་པ་ཡིན་ན་ཡང་སེམས་མི་འཁྲུགས་པ་བརྟན་པོའི་ངང་ནས་ལམ་ཡང་དག་པ་སྒྲུབ་ཐུབ་ཀྱི་ཡོད་རེད། ས་བོན་གྱི་སྟོབས་སྒྲུབ་སྟངས་དེ་དེ་འདྲ་རེད་དེ་ཡོད་རེད། ཡིན་ན་ཡང་དེ་གཅིག་པུ་གིས་ཕན་ཐོགས་ཡ་ཁག་པོ་རེད་དེ་ཡོད་རེད། གང་ཡིན་ཟེར་ན་ཁ་ཤས་ཤིག་གིས་སྒོམ་རྒྱག་པ་ཡིན་ན་ཡང་དེ་འདྲ་གི་སྐྱོན་ཡོད་དེ་རེད། ཨོ་ཡ། ཁ་སང་ཁྱོད་རང་སྒོམ་བརྒྱབ་ནས་ཁྱེད་རང་ལ་འགྱུར་བ་ཐེབས་པས་ད་ཕན་པ་རོ་ཅིག་བྱུང་སོང་། སྒོམ་དང་ཉམས་ལེན་ཏག་ཏག་བྱེད་ཀྱི་ཡོད་ད་ཡ། ཡིན་ན་ཡང་། ཨ་རོ། ཁ་ཅིག་ཧ་གོ་མ་སོང་། སྔོན་ལ་སྦྱང་རྒྱུ་དང་སྒོམ་རྒྱབ་སྟངས་དང་ཚང་མ་ཏག་ཏག་བྱས་ཡིན་ད། ཡིན་ན་ཡང་ཕན་ཐོགས་ཡ་གི་ཚོར་བ་ཅིག་ཡོད་ཅེ་ལིང་དེ། ཨ་ལས། ག་རེ་མ་ཚང་བ་ན་ག་རེ་མ་འགྲིག་པ་ན་ཧ་གོ་མ་སོང་། ཨ་ལས། ག་མ་སོང་གོ། མ་འགྲིག་པ་ཧ་གོ་མི་འདུག། བྱས་ཙང་དེའི་སྐབས་སུ་ང་རང་ཚོ་གསུམ་པ་སུན་འབྱིན་པའི་སྟོབས་དེ་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་བའི་གི་སོ་སོའི་ས་བོན་གྱི་སྟོབས་དེ་ཡག་ཐག་ཆོད་ཅིག་བསྒོམས་པ་ཡིན་ན་ཡང་ཞོར་དུ་དེ་འདྲ་བའི་གི་རང་གཅིག་པུ་བསམ་བློ་བཏང་བའི་གི་རྒྱུ་ལ་བརྟེན་ནས་རང་དང་གཞན་གཉིས་ཀ་ལ་གནོད་པའི་མི་དགེ་བའི་ལས་རྐྱང་རྐྱང་བྱས་བསྡད་པ་ཡིན་ན། ས་བོན་བཅས་ལ་གེགས་ཆེན་པོ་བཟོ་ཞིང་སེམས་ཤུགས་ཀྱང་མར་ཆག་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོ་བྱང་ཆུབ་ཀྱི་སེམས་སྒོམ་པའི་སྐབས་ལ་དེ་ལ་བར་ཆད་དུ་གྱུར་པའི་གི་མི་མཐུན་ཕྱོགས་ག་རེ་ཡོད་པ་ཡིན་ན་ཡང་སྤོང་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་ཡིན་དུས། དེ་འདྲ་བའི་གི་འཚེ་བའི་སྤྱོད་པ་ལ་བརྟེན་ནས་དཀའ་ངལ་ག་ཚད་འཕྲད་ཀྱི་ཡོད་པ་ལ་ཐུགས་བསམ་ཡག་པོ་བཞེས་བྱས། འོ་དེ་འདྲའི་དབང་དུ་མ་ཤོར་བར་བརྟན་པོ་བྱས་ནས་གནས་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། མི་མཐུན་ཕྱོགས་སྤོང་དགོས་ཀྱི་རེད་ཟེར་དུས་ཡང་ཅིག་ཨུ་ཚུགས་བརྒྱབ་ནས་ཅིག་ཁྲིམས་སྲུང་བ་ནང་བཞིན་མ་ཡིན་པ། སོ་སོ་ལ་བདེ་སྐྱིད་ཡང་དག་པ་དེ་གོང་ནས་གོང་དུ་འཕེལ་བའི་གི་ནུས་པའམ་སྟོབས་དེ་རྒྱུད་ལ་སྐྱེས་པའི་ཆེད་དུ་ནི་སྤོང་གི་ཡིན་བསམ་པའི་སྒོ་ནས་བྱེད་དགོས་ཀྱི་ཡོད་རེད། ཨ་ལས། ད་ཧ་གོ་སོང་རིན་པོ་ཆེ་ལགས། ཅི་གང་ཕན་ཐོགས་མ་སོང་རིན་པོ་ཆེ་ལགས། ཁྱོད་འགྲོ་ནས་སྐར་མ་3་ཡང་འགྲོ་མ་སོང་། ག་འདྲས་ཕན་ཐོགས་རེད། དེའི་སྐབས་སུ་བཞི་པ་གོམས་པའི་སྟོབས་དེ་སྒོམ་ཡ་རེད། ང་རང་ཚོ་གོང་དུ་ཞུས་པའི་གི་སྟོབས་གསུམ་པོའི་སྒོམ་སྟངས་བྱེད་སྟངས་དེ་ཚོ་སོ་སོའི་དུས་ཚོད་རེ་བཟོས་ནས་ཁྲིམས་བཞག་པ་ལྟ་བུ་སྒོམ་པ་ཙམ་མ་ཡིན་པ། ཉིན་ལྟར་རིམ་བཞིན་མུ་མཐུད་ནས་གང་ཐུབ་ཐུབ་སྒོམ་དགོས་ཀྱི་ཡོད་རེད། གྲུབ་འབྲས་ཡོང་ཡ་ལ་ད་ལྟ་ཁོང་ནང་བཞིན་དུས་ཚོད་ཐུང་ཐུང་ཞིག་ལ་ལམ་སང་འགྲུབ་ཆོག་ཆོག་དེ་འདྲ་མ་རེད། ང་རང་ཚོས་གོམས་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡི་སྟེང་དུ་གོམས་པའི་སྟོབས་དེ་འགྲུབ་དགོས་ཀྱི་ཡོད་རེད། ང་རང་ཚོ་བྱང་ཆུབ་ཀྱི་སེམས་དེ་གོང་ནས་གོང་དུ་འཕེལ་བ་ལ་ག་ཚད་ཀྱི་ཤུགས་རྒྱག་ཐུབ་པ་ཡིན་ན། དེ་འགྲུབ་ཡ་ལས་སླ་རུ་ཡོང་གི་ཡོད་རེད། ང་རང་ཚོའི་སེམས་ཀྱི་ཡོན་ཏན་དེ་ཚོ་ག་ཚད་ཀྱི་བེད་སྤྱོད་བཏང་ཐུབ་པ། བཟོད་པ་སྒོམ་ཡ། ཞི་གནས་སྒོམ་ཡ། སྙིང་རྗེ་སྒོམ་ཡ་ཟེར་ཡ་ལ་སོགས་པ་དེ་ཚོ་ག་ཚད་ཀྱི་ཤུགས་རྒྱག་ནས་གོམས་སོང་ན། དེ་ལ་བརྟེན་ནས་སངས་རྒྱས་ཀྱི་ས་བོན་དེ་ཡར་སད་པ། ཡར་སྐྱེ་ཐུབ་པ། འོ་དེ་འདྲའི་སྒོ་ནས་རང་དང་གཞན་ཀུན་ལ་འབྲེལ་བའི་གི་བདེ་སྐྱིད་ཡོང་ཐུབ་ཡོད། དཔེ་བཞག་ན་ང་རང་ཚོས་སྒོམ་རྒྱབ་པའི་སྐབས་ལ་ སོ་སོ་ལ་གནོད་པའམ་སོ་སོ་ལ་དཀའ་ངལ་སྤྲད་མཁན་གྱི་མི་ཞིག་བསམ་བློ་བཏང་ནས། མི་དེ་སྐྱེ་བ་སྔོན་མ་ནས་བརྩེ་བ་སྦྱིན་པའི་གི་ཨ་མ་ཡིན་པ། དེ་ཡི་གཙོ་བོ་མ་གྱུར་སེམས་ཅན་རྣམས་ད་ལྟར་སྡུག་བསྔལ་བཟོད་བསྲན་དཀའ་བ་དེ་འདྲ་མྱོང་དང་མྱོང་བཞིན་པ་རེད། དེ་དག་ཐམས་ཅད་སྡུག་བསྔལ་ལས་སྐྱོབ་དགོས་ཀྱི་ཡོད། དེ་དག་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་དག་ཐམས་ཅད་བདག་ལ་སྨིན་པར་ཤོག། བདག་གི་བདེ་བ་དང་བདེ་བའི་གི་རྒྱུ་གང་ཡོད་པ་ཐམས་ཅད་མ་ལུས་པར་ཁོང་རྣམ་པས་མྱོང་ཐུབ་པ་དང་ཁོང་རྣམ་པ་ལ་སྤྲད་ཐུབ་པར་ཤོག་ཅིག་བསམ་ནས་སྒོམ་དགོས་ཀྱི་ཡོད་རེད། འོ་དེ་འདྲ་གཅིག་པོ་སྒོ་ནས་ང་རང་ཚོ་ཉི་མ་རྟག་པར་རྒྱུན་རིང་པོ་མ་ཡིན་པ་དམིགས་པ་ཏོག་ཙམ་ཏོག་ཙམ་ཅིག་སྒོམ་ཐུབ་པ་ཡིན་ན། དེ་ལ་བརྟེན་ནས་སོ་སོ་གི་སེམས་ལྷོད་ལྷོད་དང་སེམས་སྐྱིད་པོ་ཆགས། དེ་ལས་རང་བཞིན་གྱིས་ནི་སོ་སོ་ལ་སྤོབས་པ་སླེབས་ནས་དེ་ལས་ལྡོག་པའི་ད་རང་དོན་ཁོ་ན་བསམ་པ་དང་ང་རྒྱལ་ཟེར་ཡ་ལ་སོགས་པ་དེ་དག་ཐམས་ཅད་ཏག་ཏག་བྲལ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དང་པོ་ང་རང་ཚོ་འགོ་བཙུགས་དུས་གོམས་གཤིས་མེད་པའི་རྐྱེན་གྱིས་ཏོག་ཙམ་ཅིག་ཁག་པོ་དང་ཅིག་གྲུབ་འབྲས་ལེན་ཡ་དུས་ཚོད་དགོས་ཡ་ལ་སོགས་པ་དེ་འདྲ་ཆགས་སྲིད་པ་རེད། དེ་ཡིན་ན་ཡང་ང་རང་ཚོ་ཚང་མ་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་གཅིག་པ་རེད་བ། ག་ལེ་ག་ལེ་གོམས་སོང་ན་གྲུབ་འབྲས་ཐོབ་ངེས་ཅན་རེད། སྟོན་པ་ཤཱཀྱ་ཐུབ་པས་ཀྱིས་བསྟན་པའི་གི་ཐབས་ལ་བརྟེན་ནས་ནང་གི་སྟོབས་དེ་ཚོ་སྐྱེད་ཐུབ་ཡོད་རེད། དེ་ནང་བཞིན་ཉིན་ལྟར་རིམ་བཞིན་ང་ཚོ་གང་མང་མང་བསྒོམས་པ་ཡིན་ན་གོམས་པའི་སྟོབས་དེ་རང་རང་གི་རྒྱུད་ལ་སྐྱེ་ཐུབ་ཡོད་རེད། དེའི་རྗེས་ལ་ཐ་མ་ལྔ་པ་སྨོན་ལམ་གྱི་སྟོབས་རེད་དེ་ཡོད་རེད། ཁ་ཤས་ཤིག་གིས་སྨོན་ལམ་འདི་འདྲས་བརྒྱབ་སྲིད་པ་རེད། ཁ་སང་རྒན་ཤོས་གཅིག་གིས་མི་གཅིག་རྩ་ནས་རྐུན་མ་བརྒྱབ་ཡིན། དེ་ལ་བརྟེན་ནས་མོ་ཊ་BMW་གཅིག་ཉོ་ཐུབ་པར་ཤོག། ཁོ་ལ་རྒྱན་ཤོག་ཞིག་རག་ཡོད་ཟེར། ཁོས་དེ་ལ་བརྟེན་ནས་ངའི་མོ་ཊ་ལས་རྫིག་ག་ཞིག་ཉོས་ཡིན་ཟེར། སྐུ་མཁྱེན། ཁོའི་འཆར་གཞི་དེ་མ་འགྲུབ་པར་ཤོག། སྤྱང་ཀོ། ཁོ་གཉིས་ང་ལ་མ་ལབ་ནས་མོ་ཊ་ཉོ་ཡ་ཐབས་ཤེས་བྱེད་ཡོད་ཟེར། ཁོ་གཉིས་མོ་ཊ་དེ་ལ་སྐྱོན་དང་འཕྲོ་བརླག་འགྲོ་བར་ཤོག། ཁ་སང་ངས་རྒྱན་ཤོག་ཅིག་ཉོས་ཡིན། དེ་བརླག་ཚར་ཤག། ལྟས་ངན་དེ་སུས་རྐུ་མ་བརྒྱབ་ཡིན་ན། ཨོའི། དེ་བུ་སྐད་ཆ་ཇེ་ཚ་འདུག་ད། ལོ་གཅིག་རྐང་ཚ་མོ་ཊ་ཡར་མར་བཏང་ཡ་རེད་མི་འདུག་ད། ང་རང་ཚོའི་གནས་སྐབས་སོ་སོ་གཅིག་པོར་སྐྱིད་པོ་ཡོང་ཡ་གི་ཆེད་དུ་ཤུགས་རྒྱག་ནས་སྤྱི་ཡི་དོན་ལ་ཤུགས་མ་བརྒྱབ་པ་ཡིན་ན་འགྲིག་གི་ཡོད་མ་རེད། རང་གཞན་ཀུན་ལ་ཕན་པའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་དུས། དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་ཡང་རྒྱ་ཆེན་པོ་བསགས་ཐུབ་ཀྱི་ཡོད་རེད། བྱས་ཙང་སྨོན་ལམ་ཡང་ཉིན་གང་ལ་བསོད་ནམས་ཀྱི་ཚོགས་དགེ་རྩ་ག་ཚད་བསགས་ཡོད་པ་དེ་དག་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་སྨོན་ལམ་འདོན་གྱི་ཡིན། ཉིན་གང་ལ་རང་གི་སྡིག་པ་ག་ཚད་བསགས་ཡོད་པ་དེ་དག་ཐམས་ཅད་བཤགས་པ་བྱེད་ཀྱི་ཡིན་ཞེས་པའི་སྒོ་ནས་སྨོན་ལམ་འདོན་དགོས་ཀྱི་ཡོད་རེད། འོ་དེ་འདྲའི་གི་ཉམས་ལེན་དེ་ཚོས་སོ་སོ་ལ་ཅིག་ཆད་པ་གཏོང་ཡ་དང་ཅིག་གནས་སྐབས་ཀྱི་བདེ་སྐྱིད་དེ་ཚོ་ཅིག་མྱོང་མི་ཆོག་པ་དེ་འདྲ་བཤད་ཀྱི་ཡོད་མ་རེད། དེ་འདྲ་བོའི་གི་དམ་པའི་ཆོས་ལ་བརྟེན་ནས་མཐར་ཐུག་གི་བསྒྲུབ་བྱ་སྒྲུབ་པར་བྱེད་པ་ལ་སོ་སོ་ནང་གི་སྟོབས་ཟེར་ན་ཅིག་སྤོབས་པ་དེ་རྒྱུད་ལ་སྐྱེད་པའི་ཆེད་དུ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོའི་བློ་སྦྱོང་གི་སྟོབས་ལྔ་འདི་ལ་བརྟེན་ནས་རང་གི་ཚེ་འདི་ཕྱི་གཉིས་ཀ་ལ་འགྱུར་བ་གཏོང་ཐུབ་པའི་གི་ནུས་པའང་ཅིག་སོ་སོ་ལ་ནང་གི་མཐར་ཐུག་གི་སེམས་ཤུགས་ཟེར་ན་རེད། སྤོབས་པ་སྐྱེད་པའི་གི་ཐབས་ལམ་རེད་དེ་ཡོད་རེད། སྔོན་མ་བོད་དུ་སྐྱེས་ཆེན་དམ་པ་མང་པོ་ཞིག་གིས་དགོངས་པ་མ་རྫོགས་སྔོན་དུ་བློ་སྦྱོང་སྟོབས་ལྔ་འདི་ལ་བརྟེན་ནས་ཉམས་ལེན་བྱེད་མཁན་མང་པོ་བྱུང་མྱོང་ཡོད་རེད། གང་ཡིན་ཟེར་ན་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་དགོངས་པ་རྫོགས་རིམ་པའི་སྐབས་ལ་བློ་སྦྱོང་དེ་ཉམས་སུ་ལེན་པའི་རྐྱེན་གྱིས་འགྱོད་པ་མེད་ཅིང་སྤོབས་པ་ཆེན་པོའི་སྒོ་ནས་ནི་དགོངས་པ་རྫོགས་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོས་ཀྱང་རྒྱུད་ལ་ཡོད་པའི་གི་ས་བོན་བདེ་གཤེགས་སྙིང་པོ་སད་པའི་གི་ཆེད་དུ་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱས་ནས་རང་དང་གཞན་ཚེ་འདི་ཕྱི་གཉིས་ཀ་ལ་ཕན་ཐོགས་པའི་གི་སྒྲུབ་པ་ཉམས་ལེན་བྱས་ནས་ནི་དེ་ཡིས་སོ་སོ་ནང་གི་སྟོབས་དེ་ཡོད་པར་སེམས་ཤུགས་ཟེར་ན་ཅིག་སྤོབས་པ་བསྐྱེད་ནས་སྒྲུབ་པ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་ས་ག་ཟླ་བ་འཁེལ་བསྡད་པ་ཡིན་དུས། སྒྲུབ་པ་ཉམས་ལེན་ག་རེ་བྱས་པ་ཡིན་ན་ཡང་དེ་དག་ཐམས་ཅད་ཀྱི་ཡོང་ས་མ་རེད་བསམ་པ་ལྟ་བུ་ཅིག་སེམས་ཤུགས་མ་ཆག་པར། སོ་སོ་སེམས་ཤུགས་བསྐྱེད་ནས་ཅིག་སྤོབས་པ་བསྐྱེད་བྱས། བློ་སྦྱོང་གི་སྟོབས་ལྔ་འདི་ལ་བརྟེན་ནས་ཉམས་ལེན་གང་ཐུབ་ཐུབ་ཅིག་གནང་རོགས་གནང་ཟེར་བ་དེ་ཞུ་འདོད་བྱུང་། བྱས་ཙང་། སྤྱིར་ང་རང་ཚོས་ནམ་རྒྱུན་སྒྲུབ་འདོད་ཡོད་པའི་གི་བྱ་བ་ག་རེ་བསྒྲུབས་པ་ཡིན་ན། རང་གིས་ལག་ལེན་མ་བསྟར་བར་ཕྱི་རོལ་ལྷ་བླ་མ་ཁོ་ན་ལ་ཁ་གཡོགས་ནས་རེ་བ་རྐྱང་པ་བརྒྱབ་པ་མ་ཡིན་པར། སོ་སོས་ཀྱང་ཤུགས་བརྒྱབ་ནས་ནང་གི་སྤོབས་པ་དང་སྟོབས་སུ་སྤེལ་བའི་སྒོ་ནས་བྱ་བ་དེ་སྒྲུབ་ཐུབ་པ་ཞིག་བྱེད་དགོས་ཀྱི་ཡོད་རེད། སྟོབས་ལྔ་ནང་ནས་དང་པོ་མ་གྱུར་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་པའི་ཆེད་དུ་དུས་ད་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སྒྲུབ་པ་ཉམས་ལེན་མཐར་ཕྱིན་པ་ཅིག་བྱེད་ཀྱི་ཡིན་བསམ་པ་ཐག་ཆོད་ནས་སྤོབས་པ་ཆེན་པོའི་སྒོ་ནས་སྒྲུབ་དགོས་པ་དེ་འཕེན་པའི་གི་སྟོབས་རེད་དེ་ཡོད་རེད། གཉིས་པ། མོ་རང་ཚོའི་རྒྱུད་ལ་དཀར་པོའི་ས་བོན་ཡོད་པ་ཧ་གོ་བར་བྱས་ནས་རྐྱེན་དེ་དག་གིས་སེམས་མ་འཕྲོག་པར་བྱེད་ཅེས་སྤོབས་པ་སྐྱེས་པའི་ངང་ནས་ཉམས་ལེན་ལ་འཇུག་པར་བྱེད་པ་དེ་དཀར་པོའི་ས་བོན་གྱི་སྟོབས་རེད་དེ། གསུམ་པ། ང་རང་ཚོ་ཡི་བྱང་ཆུབ་ཀྱི་སེམས་སྒྲུབ་པ་ལ་བར་དུ་གཅོད་པའི་མི་མཐུན་ཕྱོགས་མི་དགེ་བའི་ལས་སོགས་སྤངས་ནས་སྒྲུབ་པ་ཉམས་ལེན་ལ་ཤུགས་རྒྱག་པ་དེ་སུན་འབྱིན་པའི་སྟོབས་རེད། བཞི་པ། ང་རང་ཚོས་དེ་ལྟ་བུའི་གི་ཉམས་ལེན་དེ་བྱེད་པའི་སྐབས་ལ་སོ་སོའི་གི་ཁྲ་ནང་བཞིན་མ་ཡིན་པར་དུས་ཚོད་ལ་མ་འཛེམས་པར་གང་ཐུབ་ཐུབ་རྒྱུན་མཐུད་ནས་བྱང་ཆུབ་ཀྱི་སེམས་སྒོམ་སྒྲུབ་བྱེད་པ་དེ་གོམས་པའི་སྟོབས་རེད་དེ། ཨེ་ནས་ཐ་མར་སྨོན་ལམ་གྱི་སྟོབས་ནི། ཉིན་གང་ལ་སོ་སོའི་གི་བསོད་ནམས་དགེ་རྩ་ག་ཚད་བསགས་ཡོད་པའི་མཐུ་ལ་བརྟེན་ནས་རང་དང་གཞན་གཉིས་ཀ་གི་ཆེད་དུ་མཐར་ཐུག་གི་བདེ་སྐྱིད་ཐོབ་པར་སྤོབས་པ་ཆེན་པོའི་ངང་ནས་སྨོན་ལམ་འདི་འདྲ་འདོན་དགོས་ཀྱི་ཡོད་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་ཀྱི་བར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བདག་ལ་དེ་ལྟར་བདེ་སྨོན་ཅིང་། བདག་བདེ་མ་ལུས་དེར་སྨོན་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་ཀྱང་གནས་གྱུར།